ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་མདང་དགོང་དུ་ང་ཚོ་སྤྱི་ཟླ་6་པ་གི་ཚེས་24་གི་ཉིན་དེ་ལ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་ཚོགས་པ་གཞན་སྣ་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡའི་གཞུང་དང་ཡང་མིན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ག་ད་དེ་འདྲ་གྱེན་ལོག་སུ་ལ་བྱས་ཡིན་མིན་དེ་ག་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཞིག་ག་ད་མདང་དགོང་དུ་བ་ཅིག་ཐོན་སོང་ཨ། འོ་ད་དེ་གི་གནས་ཚུལ་དེ་གི་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་འགོ་ནས་དེ་རིང་བརྙན་ཐུང་དྲུག་པ་དེ་ཅིག་གསན་ན་བསམ་སོང་ཨ། ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་དྲུག་པ་གི་ནང་ལ་ད་གང་ལྟར་ཝེག་ནེར་གི་དེ་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱས་དེ་སྐོར་ལ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་གང་ལྟར་སྤྱིར་བཏང་ནས་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡང་དེ་འདྲ་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་དང་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཡང་དེ་འདྲའི་ཐུང་ཐུང་ཞིག་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཨ། ད་དེ་མཉམ་ད་དེ་རིང་འདི་ལ་ཡང་དམིགས་སུ་བཀར་བྱས་དེ་ད་ང་ཚོ་ར་ཤི་ཡ་དང་དེ་ད་ག་རེ་ཟ་ཁ་ས་དེ། དེ་ད་ཝེག་ནེར་ཁེངས་ནས་དེ་ར་ཤི་ཡའི་གཞུང་ལ་དེ་འདྲའི་ངོ་རྒོལ་བྱས་དེ་ག་ལ་ཡང་ཅིག་བརྙན་ཐུང་ཅིག་བཟོ་དགོས་གནད་འགག་ཅིག་ག་པར་ཐུག་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་རེ་ཟ་ད་དེ་ཝེག་ནེར་དང་དེ་ད་དེ་ར་ཤི་ཡའི་གཞུང་གཉིས་ཀྱི་དེ་འདྲའི་དཀའ་ངལ་ཡིན་ན་རེད་ཡང་ག་ད་ཁོ་གཉིས་ཀྱི་རྙོག་དྲ་ཏིག་མཇུག་སྒྲིལ་བའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེབས་དེ་ད་དེ་དང་འབྲེལ་བའི་ཐོག་གནས་ཚུལ་མང་པོ་ཞེ་པོ་ཞིག་སླེབས་རེད་བ། ད་དེ་མཉམ་དུ་དེ་ལས་ཡང་གལ་ཆེ་དེ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་གསར་ཁང་མང་ཆེ་བ་ཞིག་ནང་ལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཆབ་སྲིད་དཔྱད་པ་ཞིག་ནས་མང་པོ་ཞེ་པོ་ཅིག་ད་གང་ལྟར་དེ་གི་ད་ལྟ་གནས་ཚུལ་ཡིན་ན་ཡང་མིན་དེའི་དཀའ་ངལ་དེ་སྒང་ལ་ད་གང་ལྟར་བསམ་ཚུལ་ཞེ་པོ་ཞིག་ད་ལྟའི་ཆ་ལ་སླེབས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་ནང་ད་བསམ་ཚུལ་མང་ཆེ་བ་ཞིག་ད་ཐད་ཀར་ག་པར་འབྲེལ་བ་ཆགས་ལབ་ན། ད་དེ་གང་ལྟར་མ་འོངས་པ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ད་དབང་ཆ་དེ་ག་འདྲ་འདྲ་བོ་ཆགས་ཀྱི་རེད་རེད་བ། ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་གི་དེ་དེ་ལ་ད་ཡང་སྙིང་པུ་ཏིན་གྱི་དབང་ཆ་དེ་ད་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་མཁན་སྒང་ལ་ད་གང་ལྟར་དེའི་བསམ་ཚུལ་དུ་འབྲེལ་བ་ཞེ་པོ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཏིག་གསལ་བོ་ཞིག་གོ་ཚད་ཅིག་འདུག་ཨ་ནི་ད་དེ་རིང་འདི་ལ་ངས་འགོ་ནས་ཡང་དེ་འདྲ་ད་བརྙན་ཐུང་དྲུག་པ་དེ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ན་དེ་རིང་འདི་ལ་ད་ལྟ་ང་ཚོ་དང་པོ་དེ་ག་རེ་འགོ་ཚུགས་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་6་པ་གི་ཚེས་24་གི་ཉིན་འདི་ལ་ད་ད་ལྟ་ཝེག་ནེར་གྱི་ངོས་ནས་གང་ལྟར་ཝེག་ནེར་ཚོགས་པ་གི་ངོས་ནས་གང་ལྟར་ད་ཁོ་རང་ཚོ་དམག་མི་དེ་ཚོ་ཡོང་བྱས་ད་ལྟ་ད་ང་ཚོ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་གང་ལྟར་ཁོང་ཚོ་གིས་ད་གྱེན་ལོག་བྱས་དེ་རིང་གང་ལྟར་ཕེབས་ད་གང་ལྟར་ད་གྲ་སྒྲིག་འདྲ་བོ་ཞིག་བྱས་སླེབས་རེད་བ། དེ་སླེབས་སྐབས་སུ་དེ་སྐབས་ད་ལྟ་ཝེག་ནེར་གང་ལྟར་ཚོགས་པ་ཡིན་ནའང་རེད། ཡང་ད་ལྟ་ཡང་མ་ད་ལྟ་ཝེག་ནེར་འགོ་ཁྲིད་ད་ལྟ་པུར་ཀོ་ཤུན་གྱི་ངོས་ནས་ད་དེ་སྐབས་སུ་གྱེན་ལོག་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་བྲིས་ལབ་ན། ད་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ད་ལྟ་ར་ཤི་ཡའི་དམག་དཔོན་གལ་ཆེ་ད་ལྟ་ཇེ་ནེ་རལ་གྷ་ར་སི་མོ་ལབ་མཁན་དེ་གཉིས་ཀྱི་གང་ལྟར་ད་བྱེད་སྟངས་རྩ་བ་ཉིད་འགྲིག་གི་མི་འདུག་རྡོག་རྡོག་བཤད་ན་ཁོ་གཉིས་རྦད་དེ་དེ་འདྲ་གི་ལྐོག་ཟ་རུལ་སུངས་ཀྱི་དེར་འགོ་ཁྲིད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་ཀྱི་གང་ལྟར་ད་ད་ར་ཤི་ཡའི་ད་གང་ལྟར་དམག་མི་ཁྱོན་ཡོངས་ལ་བཀོད་འདོམས་བྱེད་སྟངས་དང་གང་ལྟར་བཀོད་འདོམས་བྱེད་སྟངས་དང་ཡང་མིན་ན་དམག་མི་ཁྱོན་ཡོངས་ལ་དེ་འདྲ་གི་ད་ཕའི་འཆར་གཞི་བཏིང་སྟངས་དེ་རྩ་བ་ཉིད་འགྲིག་གི་མི་འདུག་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་རྗེས་ཨ་ནི་ད་གང་ལྟར་ཁོ་གཉིས་མར་གོ་ས་ནས་ཕབ་ཡ་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་དེ་འདྲ་གི་ཏག་ཏག་ཅིག་བཟོ་ཡ་ཆེད་དུ་ཨ་ནི་ད་ད་ག་རེ་ཟ། ཝེག་ནེར་གང་ལྟར་ད་དམག་མི་དེ་གང་ལྟར་ད་ར་ཤི་ཡ་ལ་གང་ལྟར་དེར་གྱེན་ལོག་བཟོ་འདྲ་བྱས་ཡིན་ན་དེ་འདྲ་གི་འགྲེལ་བཤད་ཅིག་ཕེབས་ད་ད་ག་རེ་ཟ་དེ་ཝེག་ནེར་འགོ་ཁྲིད་ད་ལྟ་པུར་ཀོ་ཤུན་གྱིས་གང་ལྟར་དེའི་སྐབས་སུ་ཅིག་བརྒྱབ་བསྡད་རེད་བ། ད་ཡིན་ན་དེའི་སྐབས་སུ་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེའི་སྐབས་སུ་ད་ལྟ་ཝེག་ནེར་གྱི་ངོས་ནས་གང་ལྟར་གྱེན་ལོག་དེ་བྱས་ཚར་རྗེས་ད་ག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་མར་འཐེན་རྗེས་གང་ལྟར་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་དེ་འདྲ་གི་གཏམ་བཤད་གལ་ཆེ་བོ་བྱས་ཡིན་ནའང་རེད། ཡང་མིན་དེའི་གཏམ་བཤད་དེ་གི་ནང་ལོགས་གང་ལྟར་ད་དེ་འདྲའི་ཝེག་ནེར་ཚོགས་པ་གི་བྱེད་སྟངས་དེ་གང་ལྟར་ཁྲིམས་དང་འགལ་བ་ཡང་མིན་ན་གང་ལྟར་རྦད་དེ་རྒྱལ་བཙོང་བ་བཟོ་འདྲ་གང་ལྟར་དེ་འདྲའི་འགྲེལ་བཤད་བརྒྱབ་རྗེས་ཨ་ནི་ཝེག་ནེར་ཏག་ཏག་བཟོ་ཡིན་ལབ་མཁན་དེ་འདྲ་གི་གང་ལྟར་དཔེ་སྐད་ཆ་བཟོ་འདྲ་བཤད་ཡ་རེད་དེ། ཡིན་ནའང་ཕར་ཕྱོགས་ད་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ཨ་ནི་ད་ལྟ་ར་ཤི་ཡའི་ད་ལྟ་དམག་དཔོན་གལ་ཆེ་ཆེ་གཉིས་དེ་གིས་ཚིག་གཅིག་ལབ་ཡ་མ་རེད། ད་སྤྱིར་བཏང་ཁོ་གཉིས་ཀྱིས་ལན་འདྲ་རྒྱག་དགོས་མཁན་འདྲ་ཆགས་ཀྱི་ཡོད་རེད། ད་ཝེག་ནེར་གྱི་ཆ་རྐྱེན་གཙོ་བོ་དེ་དེ་རེད་དོ། གང་ལྟར་གལ་སྲིད་ཝེག་ནེར་དེ་གང་ལྟར་ད་ར་ཤི་ཡ་ལ་ངོ་རྒོལ་བྱས་ཏེ་མཚམས་བཞག་དགོས་ན་གང་ལྟར་ཁོ་གཉིས་ཏག་ཏག་བཟོ་ཡིན་ལབ་མཁན་དེ་འདྲ་ཅིག་ལབ་ཡའི་སྐབས་སུ་ཨ་ནི་ཁོ་གཉིས་ཀྱིས་ལན་བཟོ་རྒྱག་དགོས་རེད་དེ། ཡིན་ན་དེའི་སྐབས་སུ་ཁོ་གཉིས་ཀྱིས་ལན་རྩ་བ་ནས་རྒྱབ་ཡ་མ་རེད་བ། སྤྱིར་བཏང་ད་དཔེར་ན་དེའི་སྐབས་སུ་ད་ལྟ་སྤྱིར་བཏང་གི་ད་ལྟ་ང་ཚོ་ར་ཤི་ཡའི་དམག་དཔོན་གལ་ཆེ་བོ་ཁ་ཤས་ཤིག་མར་བརྙན་ཐུང་ནང་འཐེན་ཞིག་སྐད་ཆ་བཤད་ཡོད། ག་རེ་བྱས་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་གྱི་བྱེད་སྟངས་དེ་རྩ་བ་ནས་འགྲིག་ཡ་མེད་དེ་གང་ལྟར་མཚམས་བཞག་དགོས་ལབ་མཁན་དེ་འདྲ་གི་ད་ཕེ་གང་ལྟར་སྐད་ཆ་གང་ལྟར་བརྙན་ཐུང་ནང་འཐེན་གྱི་གང་ལྟར་ཐབས་ཤེས་བྱས་ཀྱི་གང་ལྟར་བཤད་ཡོད་དེ། ཡིན་ན་དེའི་སྐབས་སུ་སར་ཀེ་ཤི་གུ་དང་ཨ་ནི་ཁོ་གཉིས་ཀྱིས་ཚིག་གཅིག་བཤད་མ་རེད་བ། ཨ་ནི་འདི་བཤད་ཚར་ལ་ཁོ་གཉིས་ག་པར་ཡིན་མིན་ཞེ་དྲག་ཞེ་དྲག་ཞིག་གོ་ཚིག་ཡ་མ་རེད་བ། ད་དཔེར་ན་དེ་ན་དེའི་སྐབས་སུ་ད་ལྟ་ག་རེ་ཟ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡའི་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་གྲོང་ཁྱེར་དེ་ད་ང་ཚོ་ག་རེ་ཟ་ད་དེ་རོ་སོ་ཏོབ་ལབ་མཁན་དེ་ཁོ་ཚོ་ཟ་ཚར་རེད་རྗེས་ལ་ཨ་ནི་དེའི་སྐབས་སུ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་དང་ཨ་ནི་ད་ལྟ་ར་ཤི་ཡའི་དམག་དཔོན་གཉིས་ཀྱིས་སྐད་ཆ་བཤད་བསྡད་འདུག་བ། ཨ་ནི་དེའི་སྐད་ཆ་བཤད་ས་ལ་ད་ཝེག་ནེར་འགོ་ཁྲིད་དེ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་གི་ཆ་རྐྱེན་གལ་ཆེ་ཤོས་དེ་གང་ལྟར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་སར་ཀེ་ཤི་གུ་དང་ཨ་ནི་ད་ལྟ་ར་ཤི་ཡའི་དམག་དཔོན་ད་ཡིན་ན་མིན་ན་ད་ལྟ་ག་རེ་ཟ་ང་ཚོ་ཇེ་ནེ་རལ་གྷ་ར་སི་མོ་ལབ་མཁན་དེ་ཨ་ནི་དེའི་ས་ཁུལ་དེར་དེའི་གྲོང་ཁྱེར་དེར་ཡོང་དགོས་རེད། ད་གང་ལྟར་ཝེག་ནེར་ཐུག་ག་རེད་བ། འོ་དེ་འདྲའི་ཆ་རྐྱེན་བསྟན་ཡོད་དེ། ཡིན་ན་དེའི་སྐབས་སུ་ད་ཡོང་བ་ལ་བཞག་ཤོག་ཨ་ནི་སྐད་ཆ་ཞིག་དང་བཤད་མ་རེད། བ། ད་ཡིན་ན་ཡང་ད་ལྟ་གི་དུས་ཚོད་ལ་ད་ཏིག་གནས་ཚུལ་གལ་ཆེ་བོ་ཏིག་གནས་ཚུལ་ཁྱད་མཚར་བོ་ག་རེ་ཐོན་གི་ལབ་ན། ཨ་ནི་ད་དེ་གང་ལྟར་མཐའ་མ་དེ་ལ་དེ་འདྲ་ཝེག་ནེར་དང་ཨ་ནི་ད་གང་ལྟར་ར་ཤི་ཡའི་གཞུང་གཉིས་བར་ལ་གང་ལྟར་དེ་འདྲ་གི་ད་སྐད་ཆ་ཟུར་བ་བཤད་ཡིན་ནའང་རེད། ཡང་མ་དེ་ལྟར་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཁོ་ནས་གང་ལྟར་དེ་རིང་ཁོ་གཉིས་བར་ལ་བར་འདུམ་ཟུར་བ་བརྒྱབ་བྱས་ཨ་ནི་དེའི་དཀའ་ངལ་དེ་སེལ་རོ་རོ། ཨ་ནི་དེའི་དཀའ་ངལ་དེ་སེལ་ཚར་རེད་རྗེས་ལ་གང་ལྟར་ད་ཝེག་ནེར་གི་དམག་མི་དེ་གང་ལྟར་ད་ཕྱིར་འཐེན་ཟུར་བ་བྱས་ཡིན་ན་རེད། ཡང་མ་གང་ལྟར་ད་ཁོ་ཚོ་དམག་མི་ཚང་མ་གང་ལྟར་ད་བེ་ལ་རུ་དེ་ལ་གང་ལྟར་དེ་རིང་གི་སྐྱབས་བཅོལ་ཟུར་བ་འགྲོ་ཡ་ཡིན་པའི་དེ་རིང་གང་ལྟར་གནས་ཚུལ་ཅིག་གང་ལྟར་ད་མདང་དགོང་དུ་ཐོན་རོ། འོ་དེ་ཐོན་ཚར་རེད་རྗེས་ལ་ཨ་ནི་ད་དེ་ད་མདང་དགོང་དུ་གཞི་ནས་ཨ་ནི་ད་ང་ཚོ་ར་ཤི་ཡའི་ད་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་དེ་ད་དམག་སར་སླེབས་རེད་བ། ཨ་ནི་དམག་ས་ག་པར་སླེབས་རེད་ཟེར་ན་ད་དེ་ད་ང་ཚོ་ཡུཀ་རེན་ནང་ལ་ཡོད་དེ་འདྲ་གི་ད་ར་ཤི་ཡའི་དམག་མི་ཡིན་ན་རེད། ཡང་དེ་ད་ཕེབས་ན་ད་ར་ཤི་ཡ་ད་དམག་མི་ཤུགས་ཆེ་བོ་ཞིག་ད་འཛིང་བསྡད་རེད་བ། འོ་དེའི་དམག་ས་ན་ད་སར་གེ་ཤོ་གུ་སླེབས་རེད་བ། ཨ་ནི་སླེབས་ཡོད་དེ་འདྲ་ག་ད་བརྙན་ཐུང་གི་ཟུར་ཡང་ཅིག་ག་ད་མ་བསྟན་ཅིག་ག་ད་ད་ཕེབས་ན་ལ་ད་ག་ད་ཤོད་ན། ད་ཕེབས་ན་ངའི་གནས་ཚུལ་གྱི་གནས་སྟངས་ག་རེ་ག་རེ་ཡར་ཡང་མིན་ཕེབས་ན་ཉི་མ་ཉི་མ་ལ་འགྱུར་བ་ག་རེ་ག་རེ་འགྲོ་ཡི་འདུག་ལ་དེ་ཚོ་སྒང་ལ་ཅིག་ཧ་གོ་ཡ་ཆེད་དུ་ཨ་ནི་གང་ལྟར་སར་གེ་ཤོ་གུ་སླེབས་ཡིན་མདོག་མདོག་དེ་འདྲའི་གང་ལྟར་ཕེབས་ད་འགྲེལ་བཤད་ཞིག་བརྒྱབ་བསྡད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་མ་ཡིན་གང་ལྟར་ད་ལན་ཝེག་ནེར་གྱི་འགོ་ཁྲིད་དེ་གི་གང་ལྟར་ད་ཕར་ར་ཤི་ཡའི་གཞུང་ཡང་མིན་དམིགས་སུ་བཀར་ནས་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ངོ་རྒོལ་གྱེན་ལོག་བྱེད་སྟངས་དེ་དཔེ་ག་ལ་ད་ང་ཚོ་ཡི་ཤུགས་ཆེ་བོ་ལ་ཡང་མིན་དེ་དཔེ་དེ་ནུས་པ་ཆེ་བོ་ཞེ་པོ་ཞིག་རེད་འདུག་ད་དེ་ནུས་པ་ཆེ་བོ་ཡིན་ནམ་ལྟ་ན་དཔེ་དེ་ད་སར་གེ་ཤོ་གུ་ཉི་མ་གཅིག་གི་རྗེས་ལ་དམག་ས་ནས་སླེབས་ཚར་ད་རེད་བ། འོ་དེ་ཚོ་ཡི་ཁོ་ལ་གནོན་ཤུགས་དང་དེ་ཚོ་ཡི་ཁོ་ལ་ད་ཕེ་གང་ལྟར་འཇིགས་སྣང་དེ་སླེབས་རེད་བ། ད་དེ་ཡང་དེ་ད་ག་ན་དཔེར་ན་ཁ་ས་ད་དེ། ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་ལ་ངོ་རྒོལ་བྱས་དུས་དང་ད་བས་དེ་དམག་མི་ཁྲིད་ནས་ཡོང་བ་དེ་ད་ལྟ་མདང་དགོང་དེ་ད་ཕྱི་ཟླ་དྲུག་པ་ཚེས་24དང་སླེབས་རེད་སླེབས་ཡ་རེད། དེ་ཡིན་ན་དེ་གི་སྔོན་ལ་ཡང་ངོ་རྒོལ་མང་པོ་བྱས་སོང་། ཁོས་བས་དེ་སྐྱོན་བརྗོད་མང་པོ་བྱས་སོང་བ། ཨ་ནི་དེ་སྐྱོན་བརྗོད་ཚོ་ཚོ་ན་ག་ད་ཁོས་སྐྱོན་བརྗོད་གལ་ཆེ་ཤོས་ཅིག་ཨ་ནི་དེ་ད་སར་གེ་ཤོ་གུ་དང་དེ་ད་དེ་གར་ས་དེ་དམག་དཔོན་དེ་ཚོ་བས་དེ་དངོས་གནས་ཚོ་གི་དམག་ས་གི་གནས་སྟངས་རྩ་བ་ཉིད་མགོ་ཚོས་ཀྱི་ཡོད་མ་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ཨ་ནི་ཁོ་ཚོ་བས་དེ་ཕེ་མོ་སི་ཀོ་ནང་ལ་བས་དེ། སྐྱིད་པོ་རྒྱག་པ་བཞིན་བསྡད་ཡོད་སོང་བ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ལྟ་དམག་ས་ནང་ལ་ག་རེ་ག་རེ་འགྲོ་གི་མིན་ཁོ་རྩ་བ་ནས་མགོ་ཚོས་ཡ་མ་ཟད་དེ་ནི་སྐད་ཆ་ཁ་སང་ཐོག་ཞེ་པོ་བྱས་སོང་བ། ཨ་ནི་དེ་ལ་ཡང་དཔེར་ན་སྐད་ཆ་ཞེད་སྣང་ཚ་ཞིག་གང་ལྟར་སར་གེ་ཤོ་གུ་དང་ད་ལྟ་དམག་དཔོན་དེ་ཚོ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་མགོ་སྐོར་བཏང་གི་ཡོད། ད་ལྟ་པུ་ཏིན་ལ་རྫུན་མ་བཤད་རེད། ད་རྫུན་མ་ག་རེ་བཤད་ལབ་ན་ཨ་ནི་དངོས་གནས་ཚོ་དམག་ས་ནང་ལ་འགྱུར་བ་ག་རེ་ཡོང་གི་ཡོད་མེད་དེ་བཤད་ཀྱི་ཚབ་ལ་ཨ་ནི་དེ་དང་མ་ཡིན་པའི་ཏིས། རྫུན་མ་ཅིག་བཤད་ཅིག་རྫུན་མ་རོགས་ཅིག་ཟེར་ཅིག་ག་ད་པུ་ཏིན་ལ་བཤད་ཡིན་ལ་ནི་དེ་འདྲའི་སྐད་ཆ་མང་པོ་ཞེ་པོ་ཅིག་ག་ད་ཅིག་བྱས་སོང་བ། འོ་དེ་སྐད་ཆ་བྱས་པ་ལ་ད་དེ་འདྲའི་ག་ད་ད་ཕེ་ཁ་ལོ་ད་སྐད་ཆ་དང་དེ་འདྲའི་ག་ད་ད་ཕེ་གནས་སྟངས་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་སར་གེ་ཤོ་གུ་དེ་ད་དམག་ས་ལ་སླེབས་དེ་རེད་བ། ཨ་ནི་དེ་སླེབས་སྟངས་དེ་ལ་ལྟ་བ་ནི་ཡང་ཕྱོགས་གཞན་མ་ཅིག་ནི་ག་ད་བས་དེ་ཏིག་ཞལ་རྒྱུག་གི་བཟོ་འདྲ་དང་བས་ཕྱོགས་གཞན་མ་ཏིག་གདམ་ག་མི་འགྱུར་བ་རེད་འདུག་ད་དེ་འདྲའི་མགྱོགས་པོ་དམག་ས་སླེབས་ཡས་དེ་འདྲ་ད་བས་དེ་མི་གཅིག་གི་གནོན་ཤུགས་ཤིག་དང་མི་གཅིག་གི་བས་སྡིགས་ར་ཞིག་སྤྲད་འོ་དེ་ཅིག་ལམ་སང་དེ་འདྲ་ཅིག་ག་ད་ཆགས་ཡ་དེ་ཡང་ཏིག་ག་ད་བས། ད་ད་དུང་ཤེས་བ་ནི་ད་ཕེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ང་ཚོ་ད་བདེ་སྲུང་བཀའ་བློན་ཡིན་ན་རེད་ཡང་སྤྱིར་བཏང་གི་ད་ར་ཤི་ཡའི་མཐོ་རིམ་གྱི་དཔོན་རིགས་ནང་ལ་ཡང་དེ་འདྲ་གི་ད་གྲ་སྒྲིག་ཞེ་དྲག་མེད་པའི་བཟོ་འདྲ་ཅིག་བསྟན་གྱི་འདུག་རེད་བ། ད་སྤྱིར་བཏང་བས་དེ་དངོས་གནས་ཚོ་གི་འཆར་གཞི་བས་དེ་ཚད་དང་ལྡན་པ་ཨ་ནི་བས་དེ་ཁ་ལོ་ད་སང་ཉིན་གནངས་ཉིན་ག་རེ་ཡོང་མིན་དེ་ཚོ་གང་ལ་བས་གྲ་སྒྲིག་ཏག་ཏག་ཡོད་ན་དེ་འདྲ་མགྱོགས་པོ་འགྲོ་གི་ཟེར་མི་འདུག་ལམ་སང་དམག་སར་འགྲོ་གི་འདུག་རེད་བ། འོ་དེ་ཚོ་ག་རེ་བསྟན་ན་ད་གང་ལྟར་ཕེ་ནང་ལ་རྒྱལ་ཆེན་ཁྱེད་ད་ལྟ་ང་ཚོ་དེ། གྲ་སྒྲིག་ལའོ་རེད་ཡང་མ་ག་ད་ཕེ་ནང་ལ་འཆར་གཞི་ཡང་མ་ཐབས་ཇུས་ཚད་དང་ལྡན་པ་མེད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལན་དེ་འདྲ་ཝེག་ནེར་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་གཞུང་དང་ཡང་མ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་དེ་འདྲ་གི་གྱེན་ལོག་བྱས་དེ་གང་ལ་དེ་འདྲ་གནས་ཚུལ་ཡོད་བཞིན་པ་མང་པོ་ཞེ་པོ་ཞིག་བསམ་ཚུལ་ག་རེ་བཤད་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་གཞུང་དང་ཡང་མ་གཞུང་སྟངས་འཛིན་བྱེད་མཁན་གྱི་འགོ་ཁྲིད་ཚོ་ལ་ད་དེ་ནུས་པ་ཡིན་ན་རེད་ཡང་མ་ཁོང་ཚོ་ལ་འཆར་གཞི་ཚགས་ཚུད་ཅིག་རྩ་བ་ནས་ཡོད་མ་རེད་བ། ད་དེ་ཡང་ད་རུང་ད་ལྟ་ཁ་ཤས་ག་ལ་ཟེར་ན་ཨ་ནི་ད་ལྟའི་ཆར་གང་ལྟར་ར་ཤི་ཡའི་གཞུང་དེ་ཨ་ནི་མི་གཅིག་གིས་ཚང་མ་སྟངས་འཛིན་བྱེད་བསྡད་ཡོད། ད་དོ་དོ་ཤོར་འདི་པུ་ཏིན་གྱིས་སྟངས་འཛིན་བྱེད་བསྡད་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་གང་ལྟར་མི་གཅིག་དེ་གིས་ཕེ་ད་ལམ་སང་དེ་འདྲ་གི་ད་འཆར་གཞི་བཟོ་འདྲ་ཡིན་ན་རེད་ཡང་མ་མི་གཅིག་དེ་གིས་ལམ་སང་དེ་འདྲ་གི་ད་ཕེ་དེ་ལ་ལན་བཟོ་འདྲ་རྒྱག་ཡ་དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི་དེའི་སྐབས་སུ་ད་རྒྱལ་ཁབ་ཁོ་རང་གལ་ཆེ་ཐུབ་ཡོད་མ་རེད། ད་དོ་ཤོར་ན་ང་ཚོ་དེ་ལ་ང་ཚོ་ཁ་ལོ་ད་ཨིན་ཇི་གི་ད་མ་སོང་ན་པེ་ར་ལའིཛ་ཆགས་ཚར། པེ་ར་ལའིཛ་ལབ་སྐབས་སུ་ད། འགུལ་སྐྱོད་བཏང་ཐུབ་ཡ་ཡོད་མ་རེད། ད་དཔེར་ན་བྱས་ན་འདི་སྐབས་སུ་ཝེག་ནེར་དེ་ད་ག་རེ་ཟེར་ང་ཚོ་ཕེ་ད་མོ་སི་ཀོ་ལ་སླེབས་འགྲོ་སླེབས་འགྲོ་བྱེད་སྐབས་སུ་ད་རུང་བཀག་ཐུབ་མཁན་དེ་འདྲའི་དམག་མི་ཞིག་མཐོང་ཡ་མི་འདུག་བ། དེ་སྐབས་སུ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་ཡི་ད་ལྟ་རང་ན་ཕེ་མོ་སི་ཀོ་ནང་ལ་ཡོད་རྒྱུ་ར་ཤི་ཡའི་ད་ལྟ་གཞུང་ཡིན་ན་རེད་ཡང་ད་པུ་ཏིན་གྱི་གཞུང་དེ་ཞེ་པོ་ཞིག་སྐྱོ་བོ་སྒང་ལ་ཡིན་ན་རེད་ཡང་མ་ན་འཆར་གཞི་ཞེ་པོ་ཞིག་ཡ་མ་མེད་པའི་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་ད་ལྟའི་ཆ་ལ་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་འཆར་གཞི་མེད་པ་ལ་དེ་དཔེར་ན་བྱས་ན་ད་ང་ཚོ་སར་གེ་ཤོ་གུ་ཡོད་པའི་ལམ་སང་དམག་ས་ན་འགྲོ་ཡ་དང་ལམ་སང་ཅིག་བསྟན་ཡིན་པའི་དེ་བསྟན་མཁན་དེ་ཁོ་ཁྱད་མཚར་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་མདང་དགོང་དེ་རིང་ཡང་དེ་ད་སར་གེ་ཤོ་གུ་དེ་ད་ད་ང་ཚོ་ཡུཀ་རེན་ནང་ལ་སླེབས་འགྲོ་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ཡང་ང་ཚོ་ག་ཟེར་ན་དེ་ད་ད་དེ་ཝེག་ནེར་གྱི་ངོས་ནས་དེ་ད་ང་ཚོ་ད་ད་ར་ཤི་ཡའི་དེ་འདྲ་གི་ད་གཞུང་ལ་དེ་འདྲ་གི་གྱེན་ལོག་བྱས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་ཕར་ར་ཤི་ཡའི་གཞུང་ཡིན་ནའང་རེད་ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་གང་ལྟར་གྱེན་ལོག་བྱས་ཏེ་འགོ་བཙུགས་ཚར་རྗེས་ད་ག་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་མར་ བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་གཏམ་བཤད་ཞེད་སྣང་ཚ་པོ་བྱས། ཨ་ནི་འདི་གཏམ་བཤད་དེ་ནང་ལ་གང་ལྟར་ད་ཝེག་ནར་གྱི་བྱེད་སྟངས་དེ་རྒྱལ་བཙོང་པོ་བཟོ་འདྲ་དང་གང་ལྟར་དེ་འདྲ་གི་འགྲེལ་བཤད་མང་པོ་བརྒྱབ་རྗེས་ཨ་ནི་ཝེག་ནར་དེ་དཔེ་ཏག་ཏག་བཟོ་ཡིན་ན་ཡིན་དེ་འདྲ་གི་ད་ཕའི་གཏམ་བཤད་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་པུ་ཏིན་གྱིས་ཅིག་བྱས་སོང་། ཨ་ནི་དཔེ་གཏམ་བཤད་ཆེ་བོ་ལ་ཞེ་པོ་ངར་པོ་ཡོད་རྒྱུ་དེ་འདྲ་ཅིག་གང་ལྟར་པུ་ཏིན་གྱིས་ཅིག་བྱས་སོང་། ཨ་ནི་དེ་གི་རྗེས་ནས་གང་ལྟར་ཆུ་ཚོད་ཁ་ཤས་ཀྱི་ལ་ད་གང་ལྟར་བའི་ཆུ་ཚོད་ཕལ་ཆེར་ད་14་ཅིག་གི་རྗེས་ལ་ཨ་ནི་ཝེག་ནར་དང་ཨ་ནི་ར་ཤི་ཡའི་གཞུང་གཉིས་བར་ལ་ད་དེ་སྐད་ཆ་སུ་ར་བཤད་ཅིག་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་ཐུབ་ར། ད་དེ་སྐད་ཆ་དེ་ད་དུང་ཏོག་ཙམ་ད་ལྟ་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ཀོ་ཁེང་ནས་གང་ལྟར་དེ་འདྲ་གི་བར་འདུམ་སུ་ར་བརྒྱབ་ཅིག་ཨ་ནི་དེ་དཀའ་ངལ་དེ་ཅིག་སེལ་ཐུབ་ར་བ། འོ་དེ་དཀའ་ངལ་དེ་སེལ་ཚར་རིགས་རྗེས་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་གོ་ཡ་ཚོར་ཡ་ཡོད་མ་ད། རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་འདི་དཀའ་ངལ་སེལ་རྒྱུ་འདི་གང་ལ་པུ་ཏིན་གྱི་འགྲེལ་བཤད་འདྲ་བོ་ཞིག་ད་རྒྱག་གི་ཡོད་ག་ཞིག་རྒྱག་ལ་ན་ཨ་ནི་ད་ལས་འདི་གི་ཝེག་ནར་གྱི་བྱེད་སྟངས་དང་ཨ་ནི་ཝེག་ནར་གྱི་ཕའི་ད་ང་ཚོ་གང་ལྟར་ད་ཕའི་ཅིག་གོམ་པ་རྒྱག་སྟངས་ཅིག་ལྟ་ཡི་སྐབས་སུ་ཨ་ནི་རྦད་དེ་ར་ཤི་ཡའི་གཞུང་འདི་སྐྱོ་བོ་བཟོ་ར་ད་གང་ལྟར་པུ་ཏིན་ལ་འཇོན་ཐང་མེད་པ་བཟོ་ར་ཞིག་ད་གང་ལྟར་དེ་འདྲ་གི་ཕའི་གནས་ཚུལ་ཡིན་རེད། དེ་འདྲ་གི་བསམ་ཚུལ་ཞེ་པོ་ཞིག་སླེབས་སོང་བ། འོ་དེ་སླེབས་སྐབས་སུ་ཨ་ནི་དེ་ལ་གང་ལྟར་པུ་ཏིན་གྱི་འགྲེལ་བཤད་ཅིག་རྒྱག་དགོས་རེད། དཔེར་ན་འགྲེལ་བཤད་ག་རྒྱག་ལ་ན་ཨ་ནི་ཝེག་ནར་གྱི་ངོས་ནས་རྫིག་པོ་བཟོ་ཞེ་པོ་ཞིག་བྱས་དེ་ཡིན་ན་ང་ཚོ་ཏག་ཏག་ཟེར་ན་ནི་དེ་འདྲ་ཅིག་བྱེད་ཀྱི་ཉེན་འགྲོ་བྱས་དེ་ཡིན་ན་དེ་འདྲ་བྱས་ཚར་ཕྱིར་པུ་ཏིན་མཐོང་ཡ་ཡོད་ད་སྐད་ཆ་བཤད་ཤོག་མཐོང་ཡ་ཡོད་མ་རེད་བ། དཔེར་ན་ཁ་ཤས་ག་ལ་རེད་ཟེར་ན་ཨ་འདི་ད་ཝེག་ནར་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་མོ་སི་ཀོ་ལ་འགྲོ་བའི་ཉིན་དེ་ལ་པུ་ཏིན་མོ་སི་ཀོ་ན་ཡིན་མིན་དེ་གཏན་འཁེལ་ཡོད་མ་རེད། ད་དོ་ཁ་ཤས་ག་རེ་ཟེར་ན་འདི་སྐབས་སུ་པུ་ཏིན་དེ་ད་ར་ཤི་ཡའི་གྲོང་ཁྱེར་གཞན་མ་ཞིག་ན་བྲོས་འགྲོ་ཡོད་ཡ་དེ་འདྲའི་ག་ད་ད་དེ་ཟེར་བའི་གནས་ཚུལ་ཞིག་ག་ད་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟའི་ཆ་ལ་ད་ང་ཚོ་དྲི་བ་ཆེ་ཤོས་ཅིག་ག་རེ་ཡིན་ལབ་ན་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན། Where is Putin? ད་པུ་ཏིན་ག་པར་ཡོད་ལབ་རེད་བ། ཨ་ནི་ད་དོ་ཤོར་འདི་ད་ཁོ་གཉིས་ཀྱི་དེ་འདྲ་གི་གྲོས་མོལ་ལ་བྱས་ཏེ་ད་ཉི་མ་དེ་རིང་གི་ད་གང་ལྟར་གཉིས་འགྲོ་ཡོད་རེད་བ། ད་ལྟ་བར་དུ་པུ་ཏིན་ག་པར་ཡོད་མ་ད་ག་པར་ད་མོ་སི་ཀོ་ན་ཡོད་མེད་དེ་འདྲའི་གང་ལྟར་ཅིག་ད་དེ་ཅིག་ཧ་གོ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་ཡང་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞིག་གིས་ད་པུ་ཏིན་གྱི་འཆར་གཞི་ག་རེ་བཏིང་གི་རེད། པུ་ཏིན་གྱི་གྲ་སྒྲིག་ག་རེ་བྱས་རེད། ཡང་མིན་ན་པུ་ཏིན་གྱི་ད་ཕའི་ནང་ལ་ཐབས་ཇུས་གསར་པ་ག་རེ་འདྲ་བཏིང་གི་ལབ་མཁན་དེ་ག་ལ་ད་དེ་ཞིག་ལ་ཚོད་བགམ་ཞེ་པོ་བྱེད་བསྡད་ཀྱི་རེད་བ། ད་དེ་ཡང་ད་ལས་ད་ག་རེ་ད་དེ་ཡང་ད་ལྟ་ང་ཚོ་འཆར་གཞི་གསར་པ་དང་ད་ལྟ་ང་ཚོ་ཐབས་ཇུས་གསར་པ་དེ་ཡང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་དམིགས་བྱས་དེ་འདྲ་གི་བསྟན་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ཨ་ནི་ད་ལས་ད་ལྟ་ཝེག་ནར་གྱི་བྱེད་སྟངས་དེ་གི་ད་ག་ད་པུ་ཏིན་ཁོ་རང་གི་རྐུབ་བཀྱག་དང་ནི་པུ་ཏིན་ཁོ་རང་གི་དབང་ཆ་དེ་ལ་ཞེ་པོ་ཞིག་དོ་ཕོག་བཏང་ཚར་སོང་། ད་རྦད་དེ་ཞེ་པོ་སྐྱོ་བོ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ག་ད་ཞེ་པོ་ཞིག་ག་ད་དམའ་བོ་ཡིན་པའི་ཡང་མིན་ན་རྦད་དེ་ཞེ་པོ་ཞིག་ག་ད་རྦད་དེ་ག་ལ་ད་དེ་འདྲའི་ཐབས་སྐྱོ་བོ་ཞེ་པོ་ཞིག་ག་ལ་ཡོད་པའི་དེ་འདྲའི་ག་ད་ཕའི་ད་སོ་བཏང་སོང་ཨ། འོ་དེ་གི་ཐབས་སྐྱོ་དང་དེ་གི་གང་ལྟར་ད་མིང་དེ་ཞེ་པོ་སྐྱོ་རུ་འགྲོ་ཡ་དེ་ད་ཡང་མགོ་ནས་ཡར་བཟོ་དགོས་རེད། ག་རེ་བཟོ་ལབ་ན་ནི་པུ་ཏིན་ལབ་མཁན་དེ་རྦད་དེ་སྟོབས་ཆེ་བོ་ཡིན་པ་ཨ་ནི་གང་ལྟར་ར་ཤི་ཡའི་རྒྱལ་ཁབ་ལབ་མཁན་སྟོབས་ཆེ་བོ་ཡིན་པ་དེ་ཁོ་མགོ་ནས་བཟོ་རུ་བ། འོ་དེ་བཟོ་ཡ་གང་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འཆར་གཞི་དང་ཐབས་ཤེས་ག་རེ་འདྲ་བོ་ཞིག་བཏིང་གི་རེད་ལབ་མཁན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཞེ་པོ་ཞིག་སྒུག་དེ་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་ཝེག་ནར་དང་ད་ལྟ་ཁོ་གཉིས་ཀྱི་ད་དེ་འདྲ་གི་ད་ཕའི་གྲོས་མོལ་དེ་གང་ལྟར་ད་ག་ད་ཆེ་ཚར་བ། ཨ་ནི་དེ་གྲོས་མོལ་དེ་གང་ལ་ད་པུ་ཏིན་གྱིས་ནས་ཡང་འགྲེལ་བཤད་གསར་པ་འདྲ་བོ་ཅིག་ག་རེ་འདྲ་བོ་རྒྱག་གི་ལབ་མཁན་གང་ལ་ད་ལྟའི་ཆ་ལ་གང་ལྟར་ཤུགས་ཆེ་བོ་རེད། གང་ལྟར་སྒུག་བསྡད་རོགས་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ད་ད་ལྟ་བུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་མ་དེ་ཡིན་པའི་ཚར་དེ་རིང་གནས་ཚུལ་ཅིག་གལ་མི་འདུག་བ། ཨ་ནི་ད་དེ་དེང་གི་ཡིན་ན་མ་ད་ང་ཚོ་སང་ཉིན་ནང་ཞིག་བལྟས་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟ་ཝེག་ནར་དང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་གཞུང་གཉིས་བར་ལ་གང་ལྟར་ད་དེ་འདྲ་གི་གྲོས་མོལ་ཟེར་བྱས་ཏེ་མཐའ་མ་དེ་ལ་གང་ལྟར་ཝེག་ནར་དེ་བེ་ལ་རུ་ནང་ལ་དེ་འདྲ་གི་སྐྱབས་བཅོལ་ལ་འགྲོ་ཡ་ཡིན་པ་དེ་ཁོ་ཚོ་ཐག་ཆོད་རེད་བ། ད་ཡིན་ན་ཡང་ད་ལྟ་ཝེག་ནར་དེ་བེ་ལ་རུ་ནང་སྐྱབས་བཅོལ་ནང་སླེབས་ཡ་རེད་ཡ་མ་རེད། ཡང་མིན་སྐྱབས་བཅོལ་སླེབས་ན་ཁོ་བེ་ལ་རུ་གི་ས་ཆ་ག་བ་སླེབས་ར་ཟེར་ཡང་གལ་ཀུ་ཧ་གོ་ཡ་ཡོད་མ་རེད། རེད་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ད་ལྟ་ཁོ་གཉིས་ཀྱི་དེ་འདྲའི་ཆིངས་ཡིག་སོགས་དེ་བཞག་ཚར་རྗེས་ལ་ཨ་ནི་ད་ལྟ་ཝེག་ནར་ཡིན་ནའང་རེད། ཡང་མིན་ད་ལྟ་ཝེག་ནར་འགོ་ཁྲིད་ད་ལྟ་པུར་གོ་ཤོན་དེ་ཨ་ནི་ད་ལྟ་ཝེག་ནར་གྱི་ཟ་རྒྱུ་ས་ད་ལྟ་ར་ཤི་ཡའི་ལྷོ་ཕྱོགས་ཀྱི་དེ་འདྲའི་གྲོང་ཁྱེར་ད་ལྟ་རོ་སི་ཏོ་པོ་ལབ་མཁན་རེད་བ། པོ་ཏོ་ལབ་མཁན་རེད་བ། འོ་དེ་ནི་ཁོ་ཚོ་ད་ཕྱིར་འཐེན་བྱས་པ་ཞིག་འཐེན་ཡོད་རེད་བ། ཡིན་ན་དེ་ནི་ཕྱིར་འཐེན་བྱས་རྗེས་ད་ཁོ་ཚོ་ངའི་གནས་ཚུལ་བེ་ལ་རུ་ལ་འགྲོ་རེད་ཡ་མ་རེད། ཡ་བེ་ལ་རུ་ལ་ག་ཚོད་འགྲོ་རེད་ནི་ད་དེ་གསལ་བོ་གང་ཞིག་གོ་ཚོད་མ་གཏོགས་བཤད་ན་བེ་ལ་རུ་གི་གཞུང་གི་ངོས་དེའི་སྒང་ལ་དེ་འདྲ་གི་བས་ཡང་གསལ་བོ་རུ་གལ་སྲིད་ཡ་མ་གཏོགས་བཤད་ན་པུར་གོ་ཤོན་སླེབས་ཤག་ལབ་ནི་གལ་ཁུ་ལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་བེ་ལ་རུ་ཡང་ནི་ག་བ་ཁ་ཆ་དེ་ཝེག་ནར་ཡིན་ན་ཡང་པུར་གོ་ཤོན་ཡང་ག་བ་ཡིན་ལབ་ནི་དེ་ལ་ད་ཡང་ཞེ་དྲག་ཧ་གོ་ཡ་མ་རེད། མདོར་བཤད་ན་ཨ་ནི་ཁོ་གཉིས་གང་ལྟར་གྲོས་མོལ་དང་ཁོ་གཉིས་ཀྱི་དེ་ད་ལྟ་ཆིངས་སོགས་བཞག་ཚར་རེ་རྗེས་ལ་གནས་ཚུལ་ཚང་མ་གསལ་བོ་རྩ་བ་ཉིད་ཡ་མ་རེད། ད་ཡང་སྙིང་དེ་གི་རྗེས་ལ་ག་རེ་སླེབས་ཀྱི་རེད། ཡང་མིན་དེ་གི་རྗེས་ལ་ཕའི་འགྱུར་བ་ཡང་མིན་དེ་གི་རྗེས་ལ་ཕའི་ན་དེ་གནས་སྟངས་ཞེད་སྣང་ཚོ་ག་རེ་སླེབས་ནི་ད་དེ་རྗེས་ལ་རྩ་བ་ཉིད་ཧ་གོ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ག་ད་སང་ཉིན་གནངས་ཉིན་སུ་ཡང་དེ་གནས་ཚུལ་ཁྱད་མཚར་བོ་ཞིག་ཡོང་བའི་དེ་འདྲ་གི་ད་ཕའི་ད་སོ་ཞིག་ད་དེ་རྗེས་ལ་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་དཔེར་ན་ཅིག་ད་ང་ཚོ་དབྱིན་ཇིའི་ནང་ལ་ཡོད་རྒྱུ་དེ་རིགས་དབྱིན་ཇི་གི་དམག་དཔོན་གལ་ཆེ་བོ་ཅིག་ད་བསམ་ཚུལ་ཚོ་རེ་ག་རེ་བཤད་ལབ་ན་ཨ་ནི་ད་ལས་དེ་ད་པུར་གོ་ཤོན་དེ་ག་ད་བེ་ལ་རུ་ནང་འགྲོ་ཡ་དེ་ཡག་རྟགས་རྩ་བ་ཉིད་ནས་མ་ལབ་པ་རེད། ད་དོ་ཤོད་ན་ཨ་ནི་ཡང་བེ་ལ་རུ་བརྒྱུད་བྱས་ཨ་ནི་ཝེག་ནར་ཁྱེར་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་ལབ་ནི་དེ་འདྲས་ཀྱི་ད་ཕའི་གང་ལྟར་བསམ་ཚུལ་བཤད་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་ད་ལྟ་ག་རེ་ཟ། ད་ལྟ་པུར་གོ་ཤོན་དེ་ངའི་གནས་ཚུལ་གྱི་དེ་འདྲ་གི་ད་སྐྱབས་བཅོལ་བཟོ་ར་ད་ཁོ་རང་གི་བདེ་འཇགས་ཀྱི་ཆེད་དུ་ཅིག་འགྲོ་དགོས་ན་ནི་བེ་ལ་རུ་ལ་འགྲོ་ཡ་ད་ཏིག་སྟབས་བདེ་བོ་སྟེ་ཅི་ད་འདི་ཁོ་རང་གི་ཁ་སང་དུ་བཤད་བཤད་མོ་ད་འདི་ག་ད་འདི་ཏིག་ཞེ་དྲག་ཏག་ཏག་ཟིན་མི་འདུག་བ། ད་བེ་ལ་རུ་དེ་ཞེ་དྲག་གི་དེ་འདྲ་གི་ད་ ཁ་ལོ་ང་ཚོ་དཔེ་དེ་རྒྱལ་ཁབ་ཡག་པོ་བཟོ་ར་ཡིན་ན་ཡང་ག་ད་དུས་ག་ད་དེ་པུ་གོ་ཤུན་གྱི་བདེ་འཇགས་སྒང་ལ་དེ་འདྲ་གི་ཁས་ལེན་ཤུགས་ཆེ་བོ་ཞུ་ཐུབ་མཁན་དེ་རྒྱལ་ཁབ་ཅིག་གལ་ཆགས་ཀྱི་མེད་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་དེ་ཨ་ནི་པུ་ཏིན་གྱི་གྲོགས་པོ་ཡག་ཤོས་ཡིན་ནའང་རེད། ཡང་མིན་ན་ག་ད་པུ་ཏིན་ལ་ཏོག་ཙམ་ཉེ་བོ་ཡོད་རྒྱུ་དེ་རེད་མི་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཁོ་རང་གི་དབང་ཆ་དེ་དང་གནས་ཐུབ་ཡ་ལ་པུ་ཏིན་གྱི་རོགས་པ་ཤུགས་ཆེ་དགོས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་འདྲའི་གི་མི་ཅིག་གིས་ད་སྟངས་འཛིན་བྱས་ཏེ་རྒྱལ་ཁབ་ལ་ཨ་ནི་པུ་གོ་ཤུན་ཡིན་ནའང་རེད། ཡང་མིན་ན་པུ་ཏིན་གྱི་དགྲ་བོ་དེ་འགྲོ་ཡ་དེ་ཨ་ནི་ཏོག་ཙམ་ཆ་སིམ་པོ་ཆགས་ཡོད་རེད་བ། འོ་དེ་འདྲའི་གི་ཡང་ཕའི་གནད་འགག་མང་པོ་ཅིག་ལ་གཞིགས་བྱས་ཡང་དེ་འདྲའི་བསམ་ཚུལ་སླེབས་ཀྱི་ད་ལྟ་དེ་ག་རེ་ཟ། ད་པུ་གོ་ཤུན་ཡིན་ན་ཡང་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཝེག་ནེར་གྱི་ངོས་ནས་བེ་ལ་རུ་བརྒྱུད་བྱས་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཡང་དེ་འདྲའི་གི་བཙན་འཛུལ་བྱེད་ཉེན་ཁ་ཡོད་ལབ་ཀྱི་རེད་བ། ད་ཡིན་ན་དེ་འདྲ་ད་ཡོང་གི་ཡོད་ན་ག་ད་དེ་ག་ལ་ད་ད་ལྟ་ཡུཀ་རེན་གྱི་ནས་གྲ་སྒྲིག་ཚང་མ་བྱས་ཤག་ད་དེ་ནས་ཡུཀ་རེན་ཡང་དེ་འདྲའི་ལྐུགས་པ་དེ་ར་མ་རེད། ཡུཀ་རེན་འགོ་ཚུགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་བེ་ལ་རུ་ནང་ལ་དམག་མི་ད་ཁ་སང་གི་བ་ད་ར་ཤི་ཡའི་དམག་མི་སླེབས་ཡོད་རེད་བ། ར་ཤི་ཡའི་དམག་མི་ལ་མཚོན་ཆ་རེད་བ། འོ་དེ་འདྲའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ངོས་ནས་ག་ད་བེ་ལ་རུ་དང་ད་ཡུཀ་རེན་ས་མཚམས་ཚོ་ལ་གྲ་སྒྲིག་ཚང་མ་བྱས་ཚར། ཕའི་དམག་སྦྱོང་ཚང་མ་བྱས་ཕའི་ནང་ལ་ད་ང་ཚོ་ཁ་ལོ་ད་དམག་ཤོར་ན་ཁ་རྒྱག་ཆོག་ཆོག་ཕའི་ནང་ལ་བསྡད་བསྡད་རེད་བ། འོ་དེ་ར་སོང་ཨ་ནི་ཕ་ནས་ཚུར་ཅིག་རྒྱབ་པ་ནས་དེ་འདྲའི་ལས་སླ་བོ་ད་གས་ཡོད་ཀྱི་མ་རེད་བསམ་འདུག་འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཕའི་ནང་དེ་འདྲ་ཡང་གནས་ཚུལ་གལ་ཆེ་བོ་དེ་འདྲ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ང་ཚོ་ག་རེ་ཟེར་ན་ད་མདང་དགོང་ད་ང་ཚོ་ད་ར་ཤི་ཡའི་ནང་ལ་དེ་འདྲའི་ད་ར་ཤི་ཡའི་དམག་མི་ཚོགས་པ་ཞིག་ང་ཚོ་ད་ཝེག་ནེར་གྱི་ངོས་ནས་ད་ར་ཤི་ཡའི་གཞུང་ཡིན་ན་རེད། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་གྱེན་ལོག་བྱས་རོགས་དེ་གང་ལྟར་ད་བྱུང་ཚར་རྗེས་ལ་ཨ་ནི་ད་ང་ཚོ་ཨ་རི་གི་དེ་འདྲའི་ཕྱི་སྲིད་བློན་ཆེན་ལས་ཁུངས་དང་ཨ་ནི་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལས་ཁུངས་གཉིས་བར་ལ་དེ་འདྲའི་ལམ་སང་ཕར་ཚུར་གང་ལྟར་སྐད་ཆ་བཤད་དེ་འདྲའི་གི་ཐབས་ཤེས་བཟོ་རོགས་བྱས་ཡོད་རེད་བ། ཡིན་ན་སྐད་ཆ་ད་བཤད་ད་གལ་ཅིག་ཐུབ་པའི་སེམས་མ་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ནེ་ཊོ་གི་ངོས་ནས་ད་ང་ཚོ་ར་ཤི་ཡའི་བདེ་སྲུང་ལས་ཁུངས་མཉམ་དུ་གང་ལྟར་སྐད་ཆ་བཤད་དེ་འདྲའི་གི་ཐབས་ཤེས་བྱས་ཡོད་རེད་བ། ཨ་ནི་ད་དེའི་སྐད་ཆ་དུ་ག་རེ་བྱས་ཤེས་ལབ་ན་ཨ་ནི་མཐའ་མ་དེ་ལ་ཕའི་ནང་ལ་གང་ལྟར་རྙོག་དྲ་ཤུགས་ཆེ་རུ་དང་ཕའི་ནང་ལ་འཛིང་རེས་ཤུགས་ཆེ་རུ་ཐོན་པ་ན་ཨ་ནི་རྡུལ་ཕྲན་མཚོན་ཆ་གི་དེ་ཉེན་ཁ་དེ་སླེབས། ཕལ་ཆེར་ཁོ་སླེབས་བསྡད་རེད་བ། འོ་དེ་འདྲ་ཞིག་མ་ཡོང་ཆེད་དུ་ཨ་ནི་ད་ནེ་ཊོ་དང་ད་ལྟ་ཨ་རི་གཉིས་ཆར་གྱི་ནས་གང་ལྟར་ཕར་འབྲེལ་བ་བཟོ་རོགས་བྱས་ཡོད་དེ་གནས་ཚུལ་ཡོང་གི་འདུག་དེ་ཡིན་ན་འབྲེལ་བ་བྱས་ཀྱང་སྐད་ཆ་ག་རེ་ག་རེ་བཤད་མིན་ད་ལྟའི་ཆ་ལ་གསལ་བོ་ཞིག་གས་མི་འདུག་རེད་བ། ཨ་ནི་ད་དེ་མཉམ་ད་རུང་དེ་ད་ཁ་སང་དུ་ད་ངས་བརྙན་ཐུང་གཅིག་ནང་སྐད་ཆ་ག་རེ་བཤད་ལབ་ན་དེ་འདྲ་གི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལབ་ནས་དེ་འདྲ་གི་ད་སྐད་ཆ་བཤད་སྐབས་ས་ནི་ཁ་ཤས་ཡིས་ད་འུར་དེ་འདྲ་མ་རྒྱག་ལབ་མཁན་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་ནི་ངའི་གནས་ཚུལ་ད་ལྟ་གནས་ཚུལ་དེར་དེང་དུས་དུ་ངའི་གནས་ཚུལ་དེ་འདྲ་གི་ཛ་དྲག་པོ་ཡོད་སོང་ཙང་ནི་ད་ལྟ་ཨ་རི་དང་ནེ་ཊོ་གི་ནས་ཕར་འབྲེལ་བ་བྱེད་འདུག་བ། རེད་བ། ད་སྤྱིར་བཏང་ད་ལྟ་གི་དེ་ཚོ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ནང་འཁྲུག་དང་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ཕའི་དཀའ་ངལ་ཡོང་སྐབས་སུ་དེའི་སྐབས་སུ་ད་ནེ་ཊོ་དང་ད་ལྟ་ར་ཤི་ཡའི་ག་ས་ནེ་ཊོ་དང་ཨ་རི་ག་གེ་མ་གཏོགས་དེ་འདྲ་གི་འབྲེལ་བ་བྱེད་ཤེས་ཀྱི་གནད་འགག་གས་ཐུག་གི་མི་འདུག་བ། རེད་བ། ད་ཡིན་ན་རྡུལ་ཕྲན་མཚོན་ཆ་གི་ད་དེ་ཁོ་རྙོག་དྲ་དང་དེ་གི་གང་ལྟར་ཕའི་དཀའ་ངལ་དེ་ཁོ་ད་ག་ས་བྱུང་བྱུང་དེར་གལ་ཆེ་མ་སོང་ཙང་ཨ་ནི་ཕར་ཕྱོགས་དེ་དགྲ་བོ་ཡིན་པ་ནས་གང་ལྟར་འབྲེལ་བ་དེ་བྱེད་དེ་འདྲ་ཡང་ཁོ་གནད་འགག་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་ད་ཁོ་ཚོ་གི་ངོས་ནས་གང་ལྟར་ད་ཨ་རི་ཡིན་ན་རེད་ཡང་ནེ་ཊོ་གི་ངོས་ནས་གང་ལྟར་ད་ཆུ་ཚོད་24་གི་ནང་ལ་གང་ལྟར་ལྟ་ཡ་རེད། ད་གང་ལྟར་དེ་འགྱུར་བ་ག་འགྲོ་འདུག་ད་དེ་ཁ་ཕྱོགས་གང་འདྲ་འགྲོ་ཡོད་འདུག་ལབ་ནས་ཞེ་པོ་ཞིག་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་ད་དེ་ད་ལྟ་ཨ་རི་གི་ངོས་ནས་ད་དེ་ད་ལྟ་ར་ཤི་ཡའི་ནང་ལ་བྱུང་བྱུང་རྙོག་དྲ་དེ་སྒང་ལ་ད་གང་ལྟར་ཕའི་དེ་འདྲའི་ལན་གྱི་བཟོ་འདྲ་ཡིན་ན་རེད་ཡང་དེ་སྒང་ལ་ཏིས་ད་ང་ཚོ་ག་ལ་ད་འགྲེལ་བཤད་ཀྱི་བཟོ་འདྲ་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་ནས་ག་ལ་རྒྱ་སྐད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་བྷི་ལིན་ཀེན་གྱི་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་དེ་རིགས་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་དེ་འདྲའི་ད་ར་ཤི་ཡའི་གཞུང་ཡིན་ན་རེད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གྱེན་ལོག་བྱས་དེ་ག་རེ་བསྟན་གྱི་ལབ་ན་ཨ་ནི་ད་དེའི་ཆ་ལ་དེ་ཕའི་ད་ལྟ་པུ་ཏིན་གྱི་དབང་ཆ་དེ་ད་གང་ལྟར་བས་དེ་ཁ་ལོ་ད་དཀའ་ངལ་ཞེ་པོ་ཞིག་སྒང་ལ་བསྡད་ཡིན་ནའང་རེད། ཡང་མ་ང་ཚོ་ད་རྩིག་པ་ལ་མ་སོང་ན་གང་ལྟར་བས་དེ་ལུག་ཆོག་ཆོག་ཞིག་སྒང་ལ་བསྡད་ཡོད་ལབ་ནས་དེ་འདྲའི་གང་ལྟར་བས་འགྲེལ་བཤད་ད་ལྟ་བྷི་ལིན་ཀེན་གྱིས་རྒྱག་གི་རེད་བ། ད་དེ་ཡང་བས་ན་ང་ཚོ་རྩིག་པ་ལ་ཡང་མ་ང་ཚོ་གྱང་ད་མ་སོང་གྱང་དེ་ད་གས་བསྡད་པ་ཡིན་ན་ཨ་ནི་ད་དེ་ག་དུས་ན་ག་ལུག་ལ་ཉེན་ཁ་ཤོར་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཞིག་ལ་གང་ལྟར་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་ཡར་ལ་ཉེ་དེ་འདྲའི་གི་འགྲེལ་བཤད་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་ནས་རྒྱ་སྐད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་ད་རུང་ད་ལྟ་བྷི་ལིན་ཀེན་གྱིས་ནས་ད་ལྟ་ད་དེ་ག་རེ་ཟེར་ད་ཝེག་ནེར་གྱི་བྱེད་སྟངས་ད་དེ་ཚོ་སྒང་ལ་གང་ལྟར་ག་ལ་གང་འཚམ་ད་རུང་ཡང་ལྟ་དེ་ལ་ཉེ་དེ་འདྲ་འདྲ་བོ་ལ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ད་དེ་དེ་རིང་ད་ང་ཚོ་ད་ཝེག་ནེར་གྱི་ངོས་ནས་དེ་ནས་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་གཞུང་ཡིན་ན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་དེ་འདྲ་ཡི་ད་ངོ་རྒོལ་བྱས་དེ་སྒང་ལ་ད་ཕལ་ཆེར་ད་ངོ་རྒོལ་ལམ་གྱེན་ལོག་བྱས་དེ་ཕལ་ཆེར་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ང་ཚོ་ཡང་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གཉིས་ཀྱི་དེ་ཡང་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཐུང་ཐུང་ཅིག་སྐོར་ཅིག་ཚུད་ན་བསམ་འདུག་ཨ། ད་དེ་ཡང་དེ་ལྟར་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་འདྲ་གི་ནང་འཁྲུག་བཟོ་འདྲ་དང་ཡང་དེ་འདྲ་གི་གྱེན་ལོག་བཟོ་འདྲ་དེ་འདྲ་ཡོང་སྐབས་སུ་ཨ་ནི་ད་དེ་གི་གོ་སྐབས་ད་ཡུཀ་རེན་གྱི་ལས་ཡིན་པ་དེ་100%་རེད་བ། འོ་དེ་གོ་སྐབས་སླེབས་པ་ནང་ལྟར་གྱི་དེ་ལྟར་མདང་དགོང་དུ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་སྒར་གྱི་བཟོ་འདྲ་དང་ཡང་མིན་ར་ཤི་ཡའི་དམག་མི་དེ་ས་ག་ད་ག་དེ་གལ་ཆེ་ཁ་ཤས་ལ་ག་ད་བས་ཐེངས་མ་10་དེ་འདྲ་ག་གཏོར་སྐྱོན་བཏང་བཞག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་བཞག་ག་ད་ཕའི་ནང་ལ་དེ་འདྲ་གི་ས་ཆ་བཟོ་འདྲ་ཟས་ཀྱི་ཐབས་ཤེས་བྱས་བཞག་ལ་དེ་བྱས་བཞག་དེ་ཡིན་ན་དེ་གལ་བས་དེ་ཚུར་ས་ཆ་བཟོ་འདྲ་གན་ལེན་ཐུབ་ཡ་མ་ལ་ཉེ་དེ་འདྲ་གི་འགྲེལ་བཤད་དེ་འདྲ་ར་ཤི་ཡ་ཡང་དེ་འདྲ་ང་ཚོ་བདེ་སྲུང་ལས་ཁུངས་དེ་འདྲའི་མགྲིན་ཚབ་པ་དེ་རྒྱ་གར་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་ད་ཡང་ཡུཀ་རེན་ཁོ་རང་གིས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱིས་ནས་དེ་འདྲ་ཡུཀ་རེན་གྱི་ས་ཁུལ་བག་མུ་ནང་ལ་ག་ལ་གང་འཚམ་ཅིག་ཕར་འཛུལ་ཐུབ་སོང་ཡིན་ན་རེད། ཡང་མིན་ན་ས་ཁུལ་བག་མུ་གི་ས་ཆ་ག་ལ་གང་འཚམ་ཅིག་ཚུར་ལེན་ཐུབ་སོང་འདུག་དེ་འདྲས་གང་ལྟར་ཕར་འགྲེལ་བཤད་ཅིག་ད་ལྟའི་ཆར་ད་ཡུཀ་རེན་གྱིས་ནས་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ལ་ཕར་ད་ལྟ་ཡུཀ་རེན་གྱིས་ནས་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ཡ་དང་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་གོ་སྐབས་ལེན་ཡ་གི་དེ་འདྲའི་ཐབས་ཤེས་འདྲ་བོ་བྱེད་བསྡད་འདུག་ཨ་ནི་ད་དེ་ཡིན་དུས་དེ་ལྟར་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་ནང་ལ་དེ་འདྲའི་ད་དམག་མི་ཁྱེར་ནས་གཞུང་ལ་གྱེན་ལོག་བྱས་ཏེ་བྱུང་ཚར་རེད་རྗེས་ཐད་ཀར་ལ་ད་ལྟ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁྱེར་ནས་ཨ་ནི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་ང་ཚོ་ཁ་ན་ཌ་གི་ད་ལྟ་སྲིད་འཛིན་ད་ལྟ་ཇ་སི་ཊིན་ཊུ་རུ་ཌོ་དང་སྤྱིར་བཏང་དེ་འདྲ་གི་ད་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཅིག་དེ་འདྲའི་གང་ལྟར་ད་སྐད་ཆ་བཟོས་དང་དེ་འདྲའི་གྲོས་བསྡུར་ཚུར་བྱས་ཡིན་ན་བ། ཨ་ནི་དེ་གྲོས་བསྡུར་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ང་ཚོ་དེ་ད་ལྟ་ཕར་ར་ཤི་ཡའི་ནང་ལ་གྱེན་ལོག་དེ་བྱུང་ཚར་རེད་རྗེས་ལ་ཨ་ནི་པུ་ཏིན་གྱིས་ནས་ད་ཡང་སྙིང་ག་རེ་བྱེད་རེད། ཡང་མིན་ན་པུ་ཏིན་གྱིས་ནས་འགྱུར་བ་ག་རེ་འདྲ་བཏང་གི་ལབ་མཁན་དེ་ག་ལ་ཁོ་ཚོ་གིས་ད་ཕར་གྲོས་བསྡུར་ཤུགས་ཆེ་བོ་བྱས་ན་རེད་བ། ད་དེ་ཡང་གྲོས་བསྡུར་བྱེད་ཀྱི་གནད་འགག་ག་འདུག་ལབ་ན། ཨ་ནི་ད་ལྟའི་ཆར་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ད་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་སང་ཉིན་གནངས་ཉིན་གྱི་པུ་ཏིན་དེ་དཔེ་ཞེད་སྣང་ཚ་བོ་ཞིག་ཉེན་ཁ་ཡོད་ལོ། ད་ཞེད་སྣང་ཚ་བོ་ཆགས་ཀྱི་ཉེན་ཁ་ཡོད་ལོ། ད་མདོར་ཤོད་ན་ཨ་ནི་ད་ལྟ་གི་པུ་ཏིན་དེ་ད་ང་ཚོ་སེམས་ཅན་དང་མ་སོང་ན་རྨས་སྐྱོན་ཕོག་ཆོག་གི་དེ་རིང་ད་སེམས་ཅན་རེ་ཆགས་བསྡད་རོ། ད་གང་ལྟར་པུ་ཏིན་ལ་དཔེ་དེ་རྨས་སྐྱོན་ཤུགས་ཆེ་ཕོག་ཚར་རོ། ད་དཔེ་དེ་ཁོ་ཡི་ད་དབང་ཆ་དང་ད་ཁོ་གི་ནུས་པ་དེ་ལ་ཤུགས་ཆེ་ཕོག་རོ་བ། འོ་དེ་འདྲའི་སྐབས་སུ་ད་པུ་ཏིན་གྱིས་ནས་གང་ལྟར་རྨས་དེ་རྨ་དེ་ཡར་སེལ་གྱི་ཆེད་དུ་ད་ཞེད་སྣང་ཚ་བོ་དེ་ར་བྱེད་ཉེན་ཁ་ཡོད་ལོ། ད་རོ་བ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་ཡང་ཏིས་ད་གཏོར་ཡས་ཡིན་ན་དེ་ཚོ་ཁྱེད་རང་ཚོ་ཡིན་ནའང་རེད། ཨ་ནི་དེ་ལས་དམིགས་སུ་བཀར་གྱི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ད་ལྟ་ཛ་ཕོ་རི་ཤི་ནང་ལ་དེ་རེད་རྡུལ་ཕྲན་གྱི་བཟོ་གྲྭ་ཡོད་བ། འོ་དེ་ཚོ་ནང་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་སླེབས་ཡས་དེ་འདྲ་ཅིག་ད་ལྟའི་ཆར་འགྲེལ་བཤད་རྒྱབ་འགྲེལ་བཤད་ག་དེ་འདྲའི་གི་ད་གནས་སྟངས་དེ་ལ་གཞིགས་བྱས། ཨ་དེ་ལྟར་ད་ངོ་ད་ཛེ་ལན་སི་ཀི་གིས་ནས་ད་ལྟ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་མཉམ་དུ་དེ་འདྲའི་གི་གྲོས་མོལ་སོགས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་སང་ཉིན་གནངས་ཉིན་ཚོ་གང་ལྟར་པུ་ཏིན་གྱིས་ནས་ཤུགས་ཆེ་བོ་བྱས་དེ་འདྲའི་ད་ཉེན་ཁ་སོགས་ཡོད་པའི་འགྲེལ་བཤད་རྒྱག་འདུག་བ། ད་ཡིན་ན་བྱེད་ཀྱི་ཡོད་དམ་མེད་ད་ང་ད་རུང་ད་ང་ཚོ་སང་ཉིན་གནངས་ཉིན་ཚོ་གནས་ཚུལ་གང་ཡིན་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་ནང་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ནི་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ཡང་ད་ལྟ་དང་པོ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ད་ལྟ་གི་དུས་དེ་ལ་ཨ་ནི་ཝེག་ནེར་ལབ་མཁན་གྱི་དེ་དམག་མི་ཚོགས་པ་དེ་ཡང་ད་ཁ་བྲལ་ལ་འགྲོ་བའི་དེ་འདྲ་ཉེན་ཁ་འདུག་ལབ། ད་དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ད་ལྟ་ཝེག་ནེར་གྱི་དམག་མི་ཚོགས་པ་ཁ་ཤས་ཤིག་ད་ལྟ་ད་ང་ཚོ་དེ་མཉམ་དུ་ད་ལྟ་ཝེག་ནེར་འགོ་ཁྲིད་ད་པུར་གོ་ཤིན་མཉམ་དུ་འགྲོ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཁ་ཤས་ཤིག་ད་ལྟ་ཡང་ག་རེ་ཟེར་ན་ད་དེ་ད་དེ་ཁོ་ན་ལོགས་ཀ་སུ་ལ་ཆགས་ཡིན་ན་རེད། ཡང་མ་དེ་གང་ལྟར་ར་ཤི་ཡའི་གཞུང་གི་དེ་རིང་དམག་མི་འོག་ལ་འཛུལ་བའི་དེ་རིགས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ཡ་ལ་བ། འོ་དེ་འདྲ་གི་ད་ཕའི་འགྱུར་བ་ཞིག་ལ་གཞིགས་བྱས་ཨ་ནི་ད་ཝེག་ནེར་ལབ་མཁན་དེ་ད་འཐོར་བའི་གི་ཉེན་ཁ་ཞེ་པོ་ཞིག་ཡ་ལབ་མཁན་དེ་འདྲ་གང་ལྟར་ཕའི་འགྲེལ་བཤད་ཅིག་ད་ད་ཛེ་ལན་སི་ཀི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ད་ད་ཛེ་ལན་སི་ཀི་རྒྱག་པ་ཙམ་མ་ཟད་ཨ་ནི་ད་ད་དེ་ཆ་ལ་ཕའི་ད་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གང་ལྟར་ད་དཔོན་རིགས་ཁ་ཤས་ཀྱི་དྲི་བ་སླེབས་ཀྱི་ཡོད། ད་དེ་དྲི་བ་ག་ལ་ཟེར་ན་ད་ཡང་སྙིང་དེ་ད་ར་ཤི་ཡ་ལ་ཡོད་རྒྱུ་དེ་འདྲ་གི་དམག་མི་ཚོགས་པ་ཝེག་ནེར་ལབ་མཁན་དེ་ད་རྦད་དེ་ཁྲིམས་དང་མཐུན་པའི་ཐོག་ནས་རྦད་དེ་རྩ་མེད་བཟོ་དགོས་རེད། ཡང་མིན་དེ་ད་བཀག་དགོས་ལབ་མཁན་བཀག་དགོས་རེད་མ་རེད་ལབ་མཁན་དེ་ག་ད་ལྟའི་ཆ་ལ་དྲི་བ་ཁ་ཤས་སླེབས་ཡོད་རེད་བ། ད་དཔེར་ན་ཁ་ཤས་ག་ལ་ཟེར་ན་ཨ་འདི་རྩ་བ་ཉིད་ནས་དེ་དམག་མི་ཚོགས་པ་དེ་རྩ་མེད་བཟོ་ཡ་མ་ལབ་ད་རེད་བ། ད་དེ་ག་ལ་ན་ཨ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་དམག་མི་སྟོབས་ཆེ་ཤོས་ར་བ་རེད། ཡང་མིན་ན་གང་ལྟར་དམག་ས་ནང་ཤུགས་ཆེ་བོ་འཛིང་ཐུབ་མཁན་དེ་འདྲ་གི་དམག་མི་ཚོགས་པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་གི་དམག་མི་ཚོགས་པ་དེ་མེད་པ་བཟོས་པ་ན་ཨ་ནི་དེ་སུ་ལ་ཁེ་བཟང་སྤྲད་རྒྱུ་རེད་ཆགས་ལབ་ན་ནེ་ཊོ་དང་ཡུཀ་རེན་ལ་ཁེ་བཟང་སྤྲད་རྒྱུ་རེད་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་དེ་རྦད་དེ་ད་དེ་རྩ་མེད་དང་བཟོ་ཡ་མ་ལ་དེ་འདྲའི་གང་ལྟར་ཕའི་བསམ་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལན་ད་ལྟ་ཝེག་ནེར་ཁྱེར་ནས་ད་ལྟ་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་པ་གི་རྗེས་ནས་ད་གང་ལྟར་ར་ཤི་ཡའི་ནང་ལོགས་གང་ལྟར་འགྱུར་བ་མང་པོ་ཞེ་པོ་སླེབས། ཨ་ནི་དམིགས་སུ་བཀར་བྱས་ད་ལོ་དཀྱིལ་ལ་སྐད་རྒྱག་ཡས་དེ་འདྲའི་འགྱུར་བ་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དེ་ལས་ཡང་གལ་ཆེ་དེ་ད་སང་ཉིན་གནངས་ཉིན་ཟེར་ད་ང་ཚོ་ཝེག་ནེར་གྱི་ད་གནས་སྟངས་དེ་ག་རེ་བྱས་འདུག་ང་ཚོ་ལྟ་ཡ་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་གི་དེ་ལ་ད་ལྟ་ཝེག་ནེར་ཡིན་ན་རེད། ད་ལྟ་ཝེག་ནེར་འགོ་ཁྲིད་ད་ལྟ་བེ་ལ་རུ་ན་ཡར་ལ་ཡ་དེ་ཡིན་ན་ངའི་གནས་ཚུལ་ཕེ་བེ་ལ་རུ་ན་ཡར་རེད་ཡ་མ་ཟེར་བ། ཨ་ནི་ཁོ་བེ་ལ་རུ་ན་སླེབས་ཚར་རེད་ཅེས་ལ་ད་ཁ་ཡང་ཁ་ད་ཕེ་ན་ཁོ་ཡང་ལས་ཀ་ག་རེ་ག་རེ་བྱེད་ཟེར་བ། ཨ་ནི་དེ་ལས་ཀ་དེ་ག་ལ་པུ་ཏིན་དང་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ངོས་ནས་ལྟ་སྟངས་ག་རེ་ག་རེ་ཡ་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ཨ་ནི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚེ་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་གནང་།